བོད་ཀྱི་སྙན་གྲགས་ཅན་གྱི་ཆབ་སྲིད་མི་སྣ་ངོ་སྤྲོད། བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་ངོ་སྤྲོད། བོད་ཀྱི་བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་ནི། ཕྱི་ལོའི་དུས་རབས་གསུམ་པའི་ནང་། ཡབ་ཁྲི་རྗེ་ཐོག་བཙན་དང་ཡུམ་རུ་ཡུང་བཟའ་སྟོང་རྒྱལ་ནག་མོ་མཚོ་གཉིས་ཀྱི་སྲས་སུ་སྐུ་འཁྲུངས། མནོ་བཟའ་མང་མཁར་བྱ་བ་བཙུན་མོར་བཞེས་པར་སྲས་ཁྲི་གཉན་གཟུངས་བཙན་འཁྲུངས། དུས་སྐབས་དེ་ནི་བོད་ཀྱི་སྤྱི་ཚོགས་ཁྱོན་ཡོངས་ནས་ཆོས་ལུགས་དང་རིག་གནས་ཀྱི་འགྱུར་བ་ཆེ་བའི་བར་བརྒལ་གྱི་དུས་སྐབས་ཤིག་ཡིན་པས། རྒྱལ་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྲིད་དབང་ལ་ཡང་བརྟན་བརླིང་མེད་པར་གཡོ་སྐྱོམ་ཆེ་བའི་དུས་སྐབས་ཤིག་ཏུ་འཁེལ་ཡོད། འོན་ཀྱང་བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱིས་ཞི་དྲག་གི་གནང་ཐབས་སྣ་ཚོགས་ལ་བརྟེན་ནས། རྒྱལ་ཁབ་ཀྱི་ཆབ་སྲིད་བརྟན་བརླིང་རྒྱུན་འཁྱོངས་ངང་ནས་ཡར་རྒྱས་གོང་འཕེལ་མཛད་པ་མ་ཟད། སྤྱི་ཚོགས་ཀྱི་མངོན་འདོད་དང་དགོས་མཁོ་ལ་གཞིགས་ཏེ། བསམ་བློ་དང་རིག་གཞུང་རྙིང་པའི་ཁྲོད་ཀྱི་རྒྱུན་འཛིན་བྱ་འོས་པའི་རིགས་ལ་སྲུང་སྐྱོབ་མཛད་པ་དང་མཉམ་དུ། ཆོས་ལུགས་དང་རིག་གནས་གསར་པ་ནང་འདྲེན་བྱེད་པར་སྐུ་ལས་ཚད་མེད་བསྐྱོན་ཡོད། བོད་ཀྱི་ལོ་རྒྱུས་ཐོག་ནས་ནང་པའི་ཆོས་ལུགས་དང་འབྲེལ་བའི་སྐུ་གསུང་ཐུགས་རྟེན་ཡང་ཐོག་མར་བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐུ་རིང་ལ་བོད་དུ་གདན་དྲངས་པ་ཡིན་པས། རྒྱལ་པོ་དེའི་སྐབས་བོད་དུ་ནང་ཆོས་དར་བའི་གཞི་རྩ་བརྟན་པོ་ཚུགས་པར་མཛད་ཅིང་། བོད་ཀྱི་དཔལ་འབྱོར་དང་ཆབ་སྲིད། ཆོས་ལུགས་བཅས་གང་ཅིའི་ཐད་ནས་རྒྱལ་པོ་གོང་མ་དག་ལས་མཛད་རྗེས་ཆེ་བ་བཞག་ཡོད། རྒྱུ་མཚན་དེ་དག་ལ་བརྟེན་ནས་ཆོས་རྒྱལ་མེས་དབོན་རྣམ་གསུམ་བགྲང་བའི་སྐབས། རིགས་ཤིག་གིས་མེས་དབོན་རྣམ་གསུམ་གྱི་དང་པོར་བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་བགྲངས་ཏེ། བཙན་པོ་འདི་བོད་ཀྱི་བཙན་པོ་རྣམས་ལས་མཚན་སྙན་དང་མཛད་རྗེས་ཆེ་བ་ཞིག་ཏུ་ངོས་འཛིན་བྱེད། གང་ལྟར་ཡང་བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་ནི་བོད་ཀྱི་ལོ་རྒྱུས་ཐོག་ཤིན་ཏུ་མཚན་སྙན་ཆེ་བའི་རྒྱལ་པོ་ཞིག་ཡིན་པ་ཡོངས་གྲགས་ཡིན། ཆོས་ལུགས་གསར་པ་ནང་འདྲེན་མཛད་པ། བོད་ཀྱི་རྒྱལ་པོ་ཐོག་མ་གཉའ་ཁྲི་བཙན་པོ་ནས་བཟུང་སྟེ། རྒྱལ་པོ་27རིང་ལ་བོད་ཀྱི་ཆབ་སྲིད་སྒྲུང་ལྡེ་བོན་གསུམ་གྱིས་བསྐྱངས་ཞེས་པ་ནི། བོད་ཀྱི་རྒྱལ་རབས་ལོ་རྒྱུས་ལ་ཡོངས་སུ་གྲགས་པའི་གཏམ་རྒྱུགས་ཆེ་བ་ཞིག་ཡིན་པ་ལྟར། དངོས་ཡོད་གནས་ཚུལ་ལ་ཡང་དེ་ལྟར་ཡིན་ངེས་པས། རྒྱལ་པོ་27རིང་བོན་ལུགས་ནི་བོད་ཀྱི་མང་ཚོགས་ཀྱི་ཡིད་ཆེས་དང་དད་གུས་ཞུ་ཡུལ་གཙོ་བོ་ཞིག་ཏུ་གྱུར་ཡོད། འོན་ཀྱང་བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱིས་བོད་ཀྱི་སྲིད་དབང་བསྐྱངས་པའི་སྐབས། བོད་ཀྱི་མང་ཚོགས་ཀྱི་བསམ་བློ་དང་མངོན་འདོད་ནི་སྔར་ལས་གྲུང་པོ་དང་རྣམ་དཔྱོད་ལྡན་པ་ཞིག་ཏུ་འགྱུར་བཞིན་ཡོད་པར་བརྟེན། གནའ་བོའི་རིག་གནས་དང་བསམ་བློ། ཆོས་ལུགས་རྙིང་པ་དེ་དག་ལ་མང་ཚོགས་ཀྱི་མངོན་འདོད་སྒྲུབ་པའི་ནུས་པ་ཉམས་དམས་སུ་གྱུར་ཏེ། མང་ཚོགས་ནང་དུའང་ཆོས་ལུགས་དང་རིག་གནས་དེ་དག་ནུས་མེད་དུ་འགྲོ་བཞིན་པའི་གནས་ལུགས་ལ་གོ་རྟོགས་འཕེལ་བཞིན་ཡོད་པའི་སྐབས་ཤིག་ཡིན། སྤྱིར། འཛམ་བུ་གླིང་གི་རྒྱལ་པོའི་སྲིད་དབང་གང་འདྲ་ཞིག་ཡིན་ཡང་རུང་། རྒྱལ་ཁབ་དེ་དང་མི་རིགས་དེའི་མང་ཚོགས་ཀྱི་གཞི་རྩ་ལ་བརྟེན་ནས་གྲུབ་ཡོད་པ་སྨོས་མ་དགོས་པས། མང་ཚོགས་ཀྱི་བསམ་བློའི་མངོན་འདོད་དང་། ཆོས་ལུགས་དད་འདུན་གྱི་འགྱུར་བ་ནི། རྒྱལ་པོའི་སྲིད་དབང་འཕེལ་རྒྱས་དང་བརྟན་བརླིང་ཡོང་མིན་གྱི་མཚོན་རྟགས་གལ་གནད་ཆེ་ཤོས་ཤིག་ཏུ་རང་བཞིན་གྱིས་གྱུར་ཡོད་པ་རེད། རྒྱུ་མཚན་དེ་ལ་བརྟེན་ནས་སྤྱི་ཚོགས་རྙོག་ཟིང་ཆེ་བའི་དུས་སྐབས་འདིར། བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱིས་མང་ཚོགས་ཀྱི་བསམ་བློ་དང་། དད་འདུན་གྱི་འགྱུར་བ་ལ་སྟངས་འཛིན་དང་སྣེ་ཁྲིད་ཡང་དག་ཅིག་མཛད་མ་ཐུབ་ན། བཙན་པོ་རང་ཉིད་ཀྱི་སྲིད་དབང་འཐོར་ཞིག་ཏུ་འགྲོ་རྒྱུའི་ཉེན་ཁ་ཆེན་པོ་ཡོད་པ་མ་ཟད། བོད་ཁམས་ཁྱོན་ཡོངས་ལ་བརྟན་བརླིང་མེད་པའི་གཡོ་འཁྱོམ་ཆེན་པོ་ཞིག་ཡོང་ངེས་ཡིན་པར་བརྟེན། བཙན་པོས་ཛ་དྲག་གི་གནས་བབ་དེ་ལ་རན་པའི་སྲིད་ཇུས་གང་འདྲ་ཞིག་འཛིན་དགོས་པ་དང་། བཅོས་བསྒྱུར་གང་འདྲ་བྱེད་དགོས་ཀྱི་ཡོད་མེད་ཐད་དགོངས་པ་གཏིང་ཟབ་བཞེས་ཀྱི་ཡོད། བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱིས་མདུན་རྒྱབ་ཀུན་ལ་དགོངས་པ་གཏིང་ཟབ་བཞེས་པའི་མཐའ་མ། རྙོག་ཟིང་ཆེ་བའི་དུས་སྐབས་དེར། རང་གི་བློ་རིག་སྒྲིམ་པོས་གནང་ཐབས་མ་ནོར་བ་ཞིག་ལག་བསྟར་མཛད་དགོས་པ་དང་། མང་ཚོགས་ཀྱི་དང་བ་དང་ཡིད་ཆེས་ཉམས་དམས་སུ་འགྲོ་བཞིན་པའི་གདོད་མའི་ཆོས་ལུགས་དང་རིག་གནས་རྙིང་པའི་རིགས་ལ་དུས་དང་བསྟུན་པའི་འགྱུར་བ་ཡང་དག་ཞིག་ངེས་པར་གཏོང་དགོས་པའི་དགོངས་ཚུལ་ཡོང་གི་ཡོད། དུས་རབས་ཀྱི་འགྱུར་འགྲོས་དང་མཐུན་པ་དང་། དངོས་ཡོད་སྤྱི་ཚོགས་ཀྱི་དགོས་མཁོ་གཞི་ལ་བཞག་སྟེ། རིག་གཞུང་དང་ཆོས་ལུགས་ལ་བཅོས་བསྒྱུར་ཡང་དག་པ་ཞིག་བྱེད་ཐུབ་ན། བཙན་པོ་རང་ཉིད་ཀྱི་སྲིད་དབང་འཕེལ་རྒྱས་དང་རྒྱུན་གནས། བརྟན་ལྷིང་ཡོང་བར་ཕན་ནུས་ངེས་ཅན་ཐོན་རྒྱུ་ཡིན་པར་མ་ཟད། མང་ཚོགས་ཀྱི་འཚོ་བ་དང་བསམ་བློ་བཅས་དུས་རབས་དང་མཐུན་པར་འཕེལ་རྒྱས་ཡོང་ཐུབ་པའི་དགེ་མཚན་ཆེན་པོ་ལྡན་པའི་གནས་ལུགས་འདི་ཡང་བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱིས་གསལ་པོ་རྟོགས་ཀྱི་ཡོད་པ་རེད། ཡིན་ན་ཡང་། བཙན་པོའི་རིག་གནས་དང་ཆོས་ལུགས་བཅོས་བསྒྱུར་ལ་འགོག་རྐྱེན་མེད་པ་ག་ལ་ཡིན་ཏེ། གདོད་མའི་ཆོས་ལུགས་ལ་ཞེན་ཆགས་ཆེ་བའི་བློན་པོའི་ཤོག་ཁག་དང་། སྒེར་པའི་ཆབ་སྲིད་ཀྱི་ཁེ་ཕན་རྐྱང་པ་ལ་དམིགས་པའི་སྲིད་དོན་པའི་ཤོག་ཁག་རྨོངས་དད་ཞེན་ཁོག་གིས་ཡིད་བརླམས་པའི་མང་ཚོགས་དཀྱུས་མ་བཅས། དཔུང་ཁག་སྟོབས་ལྡན་ཞིག་གིས་ནུས་ཤུགས་ཡོད་རྒུ་རྩལ་འདོན་བྱས་ཏེ། བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་བཅོས་བསྒྱུར་གྱི་ལས་འགུལ་ལ་འགོག་རྐྱེན་བྱེད་བཞིན་ཡོད། འོན་ཀྱང་། བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱིས་རང་གི་མིག་མདུན་དུ་འགོག་རྐྱེན་ཇི་ཙམ་ཡོད་མེད་ལ་མ་ལྟོས་པར། མང་ཚོགས་ཀྱི་དང་བ་དང་ཡིད་ཆེས་བརླག་ཟིན་པའི་ཆོས་ལུགས་དང་། རིག་གནས་གང་འདྲ་ཞིག་ཡིན་ཡང་རུང་། དེ་ལ་མང་ཚོགས་ཀྱི་བདེ་སྐྱིད་དང་མངོན་འདོད་སྒྲུབ་པའི་ནུས་པ་མེད་པར་གྱུར་ཟིན་པས། ད་དུང་ཡང་དེ་ལ་ཨུ་ཚུགས་དང་ཞེན་ཁོག་གིས་མཁྲེགས་འཛིན་བྱས་ན། དེས་སྤྱི་སྒེར་སུ་གང་ལ་ཡང་ཕན་ཐོགས་མེད་པའི་ཐོག་ཡུལ་སྡེ་མང་ཚོགས་རྣམས་དུས་རབས་དང་མཐུན་པའི་ཡར་རྒྱས་འགྲོ་བའི་འགོག་རྐྱེན་ཞིག་ཏུ་འགྱུར་ངེས་པའི་གནས་ལུགས་གང་སར་བརྒྱུད་བསྒྲགས་བྱས་ཏེ། ངོ་རྒོལ་བ་རྣམས་རྒྱུ་མཚན་དང་གནས་ལུགས་ཀྱི་རྨོངས་གཉིད་ལས་དཀྲོགས་པ་དང་། བསམ་བློའི་གོ་རྟོགས་འཕེལ་བར་ལས་འགུལ་རིམ་པར་བརྩམས་གནང་གི་ཡོད། བཙན་པོས་འདི་ལྟར་ཕྱི་ནང་གི་འགོག་རྐྱེན་རིགས་གང་ཐུབ་ཀྱིས་གཙང་སེལ་བྱས་ཏེ། མདུན་ཕྱོགས་སུ་བསྐྱོད་པའི་ལམ་བུ་གཏོད་ཐུབ་པ་བྱུང་བ་ན། སྤྱི་ཚོགས་ཀྱི་དགོས་མཁོ་དང་མངོན་འདོད་གཞི་ལ་བཞག་སྟེ། ཆོས་ལུགས་དང་རིག་གནས་གསར་པ་ནང་འདྲེན་བྱེད་པའི་འགོ་བརྩམས་ཤིང་། སངས་རྒྱས་ཀྱི་སྐུའི་རྟེན་དང་། གསུང་གི་རྟེན། ཐུགས་ཀྱི་རྟེན་བཅས་ཐོག་མར་བཙན་པོའི་ཕོ་བྲང་དུ་གདན་འདྲེན་ཞུས་པ་རེད། འོན་ཀྱང་། སངས་རྒྱས་ཀྱི་སྐུ་གསུང་ཐུགས་རྟེན་དེ་དག་རྒྱལ་པོའི་ཕོ་བྲང་དུ་གདན་དྲངས་ཐུབ་པ་ཙམ་གྱིས་ཆོས་ལུགས་བཅོས་བསྒྱུར་དང་རིག་གནས་དར་སྤེལ་གྱི་ལས་དོན་གྲུབ་སོང་བ་ཞིག་མ་ཡིན་པས། དེ་དག་བོད་དུ་གདན་འདྲེན་མཁན་རྒྱ་གར་གྱི་པཎྜི་ཏ་བློ་སེམས་མཚོ་དང་། ལི་ཡུལ་གྱི་ལོ་ཙཱ་བ་ལི་ཏི་སེ་གཉིས་ཀྱང་རྒྱལ་པོའི་ཕོ་བྲང་དུ་གདན་དྲངས་ཏེ་བཞུགས་སུ་གསོལ། རྒྱལ་པོས་པཎྜི་ཏ་དང་ལོ་ཙཱ་བ་གཉིས་ལ་དད་གུས་ཚད་མེད་ཞུས་ཏེ། ཕོ་བྲང་དུ་རྒྱུན་རིང་པོར་བཞུགས་རྒྱུའི་རེ་སྐུལ་ཞུས་པ་དང་མཉམ་དུ། ཁོང་གཉིས་ལ་ཕོ་བྲང་ནང་དུ་ཆོས་ལུགས་གསར་པ་དེ་འཆད་ཁྲིད་གནང་རྒྱུའི་རེ་འདུན་ཡང་ཞུས་པ་རེད། ཡིན་ན་ཡང་། མང་ཚོགས་ཕལ་ཆེ་བ་ནི་གདོད་མའི་ཆོས་ལུགས་རྙིང་པ་ལ་དང་བ་དང་ཡིད་ཆེས་བརླག་པ་ཙམ་མ་གཏོགས། ཆོས་ལུགས་གསར་པའི་ནང་དོན་ཤེས་འདོད་ཀྱི་དོན་གཉེར་མེད་པའི་ཐོག་བློན་ཆེན་མང་པོ་ཞིག་གིས་ཀྱང་གདོད་མའི་ཆོས་ལུགས་རྙིང་པ་ལག་ཆར་བེད་སྤྱོད་བྱས་ཏེ། རྒྱལ་པོའི་ཆོས་ལུགས་དང་རིག་གནས་ཀྱི་བཅོས་བསྒྱུར་ལ་མཐའ་གཅིག་ཏུ་ངོ་རྒོལ་བྱེད་ཀྱི་ཡོད་པས། ཆོས་ལུགས་གསར་པ་དར་འཕེལ་འགྲོ་བར་ཕྱོགས་སྣ་ཚོགས་ནས་འགོག་རྐྱེན་མཚམས་མ་ཆད་པར་ཡོང་གི་ཡོད། ཕོ་བྲང་གི་ཕྱི་ནང་གཉིས་ཀར་བཙན་པོའི་བཅོས་བསྒྱུར་གྱི་བྱ་བ་ལ་འགལ་རྐྱེན་སྣ་ཚོགས་ཡོད་པའི་དབང་གིས། གནས་སྐབས་རིང་ཕོ་བྲང་ནང་ཁུལ་ཙམ་མ་གཏོགས། བཙན་པོའི་ཐོག་མའི་ཐུགས་རེ་ལྟར་བོད་ཀྱི་སྤྱི་ཚོགས་ཁྱོན་ཡོངས་ལ་དུས་ཡུན་ཐུང་ངུའི་ནང་ནང་ཆོས་དར་སྤེལ་བྱ་རྒྱུ་ནི་ཤིན་ཏུ་དཀའ་ཁག་གི་གནས་སུ་གྱར་ཡོད་པ་རེད། འོན་ཀྱང་། བཙན་པོའི་ཐབས་མཁས་པའི་གནང་ཐབས་སྣ་ཚོགས་ལ་བརྟེན་ནས། ཐོག་མར་ཕོ་བྲང་ནང་ཁུལ་དུ་ནང་ཆོས་དར་སྤེལ་གྱི་གཞི་རྩ་བཙུགས། གསར་དུ་གདན་འདྲེན་ཞུས་པའི་སྐུ་གསུང་ཐུགས་རྟེན་དེ་དག་གི་བཞུགས་གནས་སུ་གཙུག་ལག་ཁང་ཞིག་ཀྱང་གསར་དུ་བཞེངས་ཏེ། སྐུ་གསུང་ཐུགས་རྟེན་དེ་དག་གཙུག་ལག་ཁང་གསར་པའི་ནང་དུ་བཞུགས་སུ་གསོལ་བ་རེད། གཙུག་ལག་ཁང་དེ་དག་ནི་བོད་ཀྱི་ལོ་རྒྱུས་ཐོག་ནང་པའི་གཙུག་ལག་ཁང་བཞེངས་པ་ཐོག་མ་ཡིན་པ་དང་། བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་ནི་བོད་ལ་ནང་ཆོས་འདྲེན་པའི་རྒྱལ་པོ་ཐོག་མ་དེ་ཡིན་པས། བོད་ཀྱི་ལོ་རྒྱུས་དང་ཆོས་འབྱུང་རྣམས་སུ། བཙན་པོ་ལྷ་ཐོ་ཐོ་རི་གཉན་བཙན་གྱི་སྐུ་ཚེའི་རིང་བོད་ལ་ནང་ཆོས་ཀྱི་དབུ་བརྙེས་པར་ངོས་འཛིན་བྱེད་ཀྱི་ཡོད།